རེད་ཆུ་རྒྱག་ས། ཝའོ་ཝའོ་ཝའོ། ཏིས་ཤིག་བསམ་བློ་བཏང་ན་ཏིས་ཤིག་སྐྱོ་བོ་རུ་བྱེད་སར། Welcome back to my channel. ཚང་མ་ལོ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་གཟིགས་ཡོད་ཕེབས་ནས་ཡང་ཚང་མ་བདེ་བོ་ཤ་རེད་རོ། ང་ཡི་བདེ་བོ་བདེ་རྐྱང་ཡིན། ཨ་ནི་ད་ད་རིང་ཨ་མ་ཡིན་ད་ད་གོ་འགྲོ་རེད་མ། ཕར་སྐེམ། ཕར་སྐེམ་འགྲོ་མ་ར་དང་པོ། དང་པོ་དེ་མ་ཎི་བཟོས་ག་དེ་འགྲུང་མ། ཕར་བཟོས་རེད། ཨ་ནི། ཨོ་ཁེ། ང་ནི་ཀོ་པ་རོ་འགྲོ་འོར་སེམས་སོ། ཨོ་འདི་གི་ད་སྐེམ་དང་པོ་ལ་ཞིག་འགྲོ་ཡིན། ངའི་རྣམ་པ་ཚོ་ལ་མ་ཏི་མི་ཏི་ཆི་གོ། མ་ར། ཨ་ནི་དམིགས་བསལ་ད་ལས་ཀ་རོ་མེད་རོ། ཕ་ལ་ཨ་ཅག་ཚོང་ཁང་ལ་དེ། ཨ་ནི་གར་ཞུས་དོ་བརྙན་ཐུང་བཟོས་ཟིག་ཆི་གོ། ད་འགྲོ་ཨ་མ། So let's go. Oh my god. ད་དེ་ཕུལ་མ་གྱོན་ད་ཚིག་སར་ཚང་མ་ཡོང་འདི་ངས་ད་པོར་ཏོ་མིན་པ་འདྲ་བོ་ཞིག་འདི་ཏབ་ཏར་དེ། ཚེ་ཡིན་པ་ར་ང་ཡི་ཚ་བ་ཚིག་གི་འདུག་གོ་ཞིག་ཨ་ནི་མ་གྱོན་རང་གྱོན་ཞིག་ང་བག་པ་བཏང་ངེས་ར་ནི། ང་མང་ཤོས་ཚིག་གི་འདུག་གོ་ཞིག་ཀོ་དེ་ཞིག་ང་སྒྲོན་ཡིན་ད་ཀོ་དེ་ཞིག་ང་ཁྲིད་ད་ལ། ཁྲིད་ག་ཁྱོད་འགྲོ་ག་ད་དེ་ང་ཚོ་ཀེམ་དང་པོ་ལ་སླེབས་ཡོད། ཀེམ་དང་པོ་ཆོས་འཕེལ་ལགས་ཀྱི་ཚོང་ཁང་གི་ཡ་སྟེ་ལ། དེ་དོ། རྒྱ་གར་ནེ་པ་ལི་གི་གསེར་རྩིས་དང་གསེར་རྩིས་དང་བཏང་ཡོད་ནས་ཟེར། དངུལ་དང་དེ་འདྲས་བཙོང་གི་དང་། ཨ་ནི་བཟོ་བཅོས་འགྲོ་རྒྱབ་ཕྱི་དང་། འདི་ཡ་ཚེ་གོ་རུ་དང་ག་རེ་ཡིན་ཅིག་བཟོས་རུ་དང་དེ་ཚོ། ཨོ་འདི་ལ་ད་མ་ཎི་ཅིག་ཐུང་ཅིག་ག་ར་ཡོད་ལ་ས་མ་ཡོང་འདི་གར་གར་ལས་དུས། ཨོ་འདི་འདྲ་རུ་རི་ཤ་ཨ་ནི་འདི་ག་ནས་ཆུ་བོ། ཚེ་ག་ཚ་བོ་ཞུ་འདུག་ད། ད་ད་དེ་ཨ་དེ་བ་སི་ཆུ་དེ་བཞག་ལ་ཡང་མ། ཨེ་དབ་ཀིར་ད་ཁྱེད་རང་དབ་ཀིར་ད་ཨོ་ཡི་མཛེས་མ། མཛེས་མ། མཛེས་མ་རེད་རྫིག་པོ་རེད་རྫིག་པོ་རེད་ཨ་རྫིག་པོ་རོ་ཅེ་མི་འདུག་ད། ཨ་དེ་བ་སི་ཆུ་ཏོ་ཞེས་ས་མ་ཡི། ཨ་མ་ཨ་དེ་བ་སི་ཆུ་ཏོ་ཞེས། Let's go. ཆུ་རྒྱག་ས། ཆུ་རྒྱག་མེད་ད་ང་ད་ཡ་དབང་ཆོར་ཆུ་རྒྱག་ས་ཧོན་ཤི་ནི་ད་ད་སི་ལེན་པ། གཅིག་མ་དང་ས། སྐྱོ་སེ་ལང་ཀེ། གློ་བོ་ཁྱེར་ཁྱེར་རེད། ཉི་མ་རེ་རེ་གློ་བོ་ཁྱེར་ཁྱེར་རེད། ལ་འདག་དེ་གློ་བོ་ཁྱེར་རེད། ཡིན་ད་ཡིན་ད། ད་བསོད་ནམས་ལས། པེ་རེ་པེ་རེ། ཐུག་པ། ཨ་དེ་པུ་ར་འདི་དེ། གང་ཚ་སོང་། ཚུར་ཤོག་ཨ་ལུ་ཟ་ཡི་ཅི་ཀེན་མ་རེད། ཅི་ཀེན་མ་རེད། ཨ་ལུ་ཨ་ལུ། པིར་པིར་རེད། ཅི་ཀེན་མ་རེད། སྙིང་རྗེ་མོ་རོ་ཞིག་དེ། ད་ལྟ་ཆ་ལ་ཕུཊ་བོལ་ག་སུ་ཐོབ་དེ་དོ། ད་ལྟ་TTL་ཐོབ་དེ། 2-1། TTL་ཐོབ་ཤག་ལེ་ང་ཚོ། ཐོབ་ཡོད་མ་འདྲ་བོ་ཡ་ད། 2-0་ར། 2-1་ད། ཨ་ལ་ཧ་གོ་ཡོད་མ་ད་ད་ཡང་། ཨོ་ད་དེ། དགོང་དག་སིལ་པོ་ཡོད་རེད་དེ་ནི། གནམ་གཤིས་ཡང་སྙིང་རྗེ་མོ་དང་། མི་ཞེ་དྲག་མི་འདུག་དགོང་དག་འདི་འདི་ལྟ་ད། ལ་ཀི། ལ་ཀི་ཨམ་ཅོག་གཅིག་ཕུད་དེ་ཤག་ལ་ཀི་ཨམ་ཅོག་གཅིག་ཕུད་དེ་ཤག་ད་ལྟ་ཆུ་ཚོད་6་དང་45། དེ་རྒྱ་གར་དཔེ་འོང་ལེ་ཤི་ད་རྒྱ་གར་རང་ཀུ་ཤི་ལ། ཨོ་ལེ་ཡོད་རང་། ད། ད་ཨ་མ་ཡིན་ལོ་འགྲོ་ཡིན་ནང་ལ། ཨ་ཅག་ཕར་ལོག་འགྲོ་རེད། དེ། དེ། ཨོའི། ཨ་མ་ཁ་རུ་ཤེས་ར་རོ་ཞིག་ཡིན། ཝའོ་ཝའོ་ཝའོ། རིལ་སི་ད་ཨོ་ད། ཨའོ་ཝའོ་ཝའོ་ལ་དེ་ར། དེ་རེད། ཝའོ་ཝའོ་ཝའོ། ཡང་རེད་ལེ། ད་དེ་དགོང་དག་བིའུ། དེ་ལ་མི་མང་པོ་རོ་ཤི་ལི་ད། 34, 37, 41. སུ་མ་རྒྱག་བེ་ལ་སུ་མ་རྒྱག་ད་ཅིག་ཅིག་ད་མ་ཅིག་ཅིག་ཅིག་ད་མ་ཉེ་ཤི་ད་མ་ཉེ་ཤི། ད་མ་ཉེ་ཤི་ད་ཅིག་ད་ཅིག་ད་ཅིག་ཆུ་པ་མ་ཤི་ཡ་ཆུ་པ་ཆུ་པ་མ་ཤི་ཡ་ཁྱོད་ཆེན་པོ་ར་ཡ། ད་ཁྱོད་ཆེན་པོ་ཆགས་མ་ཚར་ད་བེ་ལ། ཁྱོད་ཆེན་པོ་ར། ཨ་ནི་བེ་ལ་ལ་ཁ་རེ་ལ་ཀི་ལ་མཉམ་ཆུ་བཏང་མ་ད་ལ་བེ་ལ། ལ། ལ་བེ་ལ་མཉམ་ཆུ་བཏང་མ་ད་ལ། འདི་ལས་མི་འགྲོ་ཉག་ཤི་གང་ཤི། ཁྲག་ཏོ་ཏོ་ཏོ། ཁོ་དེ་ཤ་ར། ཁྲག་ཏོ་ཡོད་རེད་ནི་དེ་འདྲ། ཨ་ཙི་ཙི་ཙི་གང་ཅི་ཅང་། ཡ་ཡ། ཁྲག་ཏོ་ཚ་ཁྲག་ཏོ། Morning ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་ཞོགས་ཇ་ཟ་དུས་ཨ་ལུ་བག་ལེབ། ཨ་ཅར། ཨ་ནི་འོ་མ་དང་ཧོར་ལིག་སི་རེད། ཞིམ་པོ་འདུག་ཨ་ནི་ཞིག་རེད། ཞིམ་པོ་འདུག་མི་འདུག་ཨ་ཡིན་སྐད། ཁ་ཞིམ་མདོག་ཆགས་འདུག་ག་ལ། ཞིམ་པོ་འདུག་ཨ་ལུ་ཞིམ་པོ་ཟ་ད། བཙོང་ན་འགྲིག་དང་ཨ་ལུ་བག་ལེབ། བཙོང་ན་འགྲིག་དང་ཨ་ལུ་བག་ལེབ། འདི་རེད་ཡ་ལ་ཡིན། བྱས་ཏེ། ཀུ་དེ། ཨ་ཅི་ཅོ་དེ་དེ་ལ། དེ་ལས་ཚང་མ་ལོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ལ་ར་ང་འདི་དྲན་སོང་སྤོ་བོ་དྲན་སོང་འདི་ངེད་ལ་ཨེ་ལ། ཞོགས་པ་བདེ་ལེགས་སུས་བཟོས་རེད་ལེ་བདེ་ལེགས་བདེ་ལེགས་བདེ་ལེགས་ལ་ཨེ་འདི་སུས་བཟོས་རེད་ལེ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་པ་རེད་ལབ་ན། ཉིན་གུང་བདེ་ལེགས་དགོང་དག་བདེ་ལེགས་བདེ་ལེགས་བདེ་ལེགས་སུས་བཟོས་ལབ་ཞིག་རེད་འགྲོ་རུ་འདུག་ཡ་འདི་སྙན་ངག་རུ་ཞིག་དོན་མཐོང་གི་མཐོང་གི་འདུག་ར་ཡ། བཀྲ་ཤིས་བདེ་ལེགས་ལབ་ནི་གཙང་མ་གཙང་རྐྱང་ལབ་ན་འདི་ཡག་ཏོ་ཧ་དོ། ཨོ་དེ་བཞིན་ནི་ད་གལ་སྲིད་ཁྱོད་ཚོ་ལ་ཡོད་ན་ར་ནི། བཀྲ་ཤིས་བདེ་ལེགས་ལབ་ནི་གཙང་མ་གཙང་རྐྱང་ལབ་ཐུབ་ན་ཡག་པོ་རེད་བསམ་གི་འདུག་ར་ང་ད་ཡ་ཉིན་གུང་བདེ་ལེགས་དགོང་དག་བདེ་ལེགས་འདྲ་ལབ་ཤོད་འདུག་ར་ཨོ་དེ་གི་ད། ད་ཨ་ནི་སྤོ་བོ་ཡི་ལ་སི་ཡང་འདྲ་བོ་རེད་འདུག་ཨ་ཡང་དེ་ཞིག་ཡ། དེ་སི་གནད་འགག་རེད་འདུག་འདུག་ཨ་ནི་ད་ཨ་ནི་དེ། མདང་དགོང་བརྙན་ཐུང་བཟོས་ཡོད་ར་བརྙན་ཐུང་དེ་ཞིག་ཐུང་ཐུང་རོ་ཆགས་འདུག་ཨོ་དེ་ང་ད་རིང་བརྙན་ཐུང་སྐད་ཆ་ཁ་ཤས་ཤིག་ལབ་ར་ཨ་ནི་ང་མཇུག་སྡོམ་དེ་བཟོས་བཞག་གོ་སོང་ཟེར་ཡ། ཨ་ནི་ད་ཨ་ནི་དང་པོ་དེ་ལ་བརྙན་ཐུང་ངེད་ཀྱི་ཡུ་ཊུབ་ལྟ་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ལབ་ཡིན། ཨ་ནི་སབ་སི་ཀ་རའིབ་4K་ལོངས་ཤིག་ར། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་འདོད་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་ར། ཨ་ནི་སབ་སི་ཀ་རའིབ་བྱེད་མེད་སབ་སི་ཀ་རའིབ་བྱེད་རོགས་གནང་། ནོཊ་སབ་སི་ཀ་རའིབ་བྱེད་མཁན་དཔེ་མང་པོ་བཏང་ཡིན་འདུག་ར། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ར། སབ་སི་ཀ་རའིབ་བྱེད་མཁན་འདི་ཚོ་གི་ཡ་ཉུང་ང་བཏང་གི་འདུག་ར། ནོཊ་སབ་སི་ཀ་རའིབ་གི་ཏིས་མང་ང་བཏང་གི་འདུག་ཡ། ཨ་ནི་ག་ཞིག་ན་འོ་ནི་རེད་ག་ཞིག་ད་ང་ལ་ག་ག་གོ་མ་རེད་ག་འདྲ་རེད་ལས་ཇོ། འོ་ནི་འགྲོ་རེད་ཤི་ད་དྲི་བ་འགྲོ་རེད་ཤི་ད་འོ་ནི་ཡ། སབ་སི་ཀ་རའིབ་བྱེད་རོགས་བྱེད་ར། ག་རེ་ཡིན་ནའི་ད་འདི་བྱེད་ར་ཡ། བི་ཌི་ཡོ་བྲོ་བ་ཆེན་པོ་ཆེན་པོ་བླུག་ར་ཁྱེད་ལ་ག་ལེ་ག་ལེ་ར་ཡ། བྲོ་བ་ཆེན་པོ་མེད་ན་ད་ལྟ་ར་སབ་སི་ཀ་རའིབ་བྱེད་ད་ར་ག་ལེ་ག་ལེ་བྲོ་བ་ཆེ་ཆེ་འགྲོ་ད། ཨ་ནི། ད་ད་ལྟ་ངའི་སྐད་འདུག་ནང་ལོགས་ལ་སྤྱན་སྤྲད་མཁན་དང་དགའ་རྟགས་སྤྲད་མཁན་དེ་ཉུང་འགྲོ་ཤག་ཁ་ཤས་རེ་ཚང་མ་ཉལ་བསྡད་ཡོད་ས་ད་འདུག་ས་ར། ཨ་ནི་ད་ད་ང་འདི་ནང་ལོགས་ལ་ཀ་མེན་ཁ་ཤས་ཅིག་ཀློག་ར། འདི་ནང་ལོགས་ལ་ཀ་མེན། ད་འདི་ངེད་ལ་ང་འདི་བྱིན་པ་ག་རེ། ཨ་མ་དང་ང་ཚོ་ཀེམ་ཉོ་ལ་སྐོར་ར་རྒྱབ་ཨ་ནི་མཚོ་ལ་འགྲོ་བྱེད་ཡ་བྱེད་ར། First viewers ཡ་བཀྲ་ཤིས་ཊི་པེཊ་རྒྱལ་མཚན་གྱི་ཡ་ཐུགས་རྗེ་གནང་། ཨ་ནི་ཡེ་ཤེས་དཔལ་བཀྲ་ཤིས་རེད། ཡེ་ཤེས་དཔལ་བཀྲ་ཤིས་ལབ་ཅིག་འདུག་ཨ་ནི་ཨ་ཅེ་ལག་པ་ཐལ་མོ་སྦྱར། Thank you རོ་ལ་ཡིན་ཟེར། ཨ་ནི་བུ་ཆུང་ནོར་བུ་གིས་ Congratulations and best wishes, you deserve more. Thank you so much བུ་ཆུང་ནོར་བུ་ལགས། ཨ་ནི་ཕུར་བུ་བཀྲ་ཤིས་ཀྱིས་ You beautiful ལགས། Thank you so much ལགས། བསྟན་ཆོས་སྐྱིད་ཀྱིས་ Congratulations, Bonda is looking so yummy ལགས། Can't wait to come back soon ལགས། ཨ་ཅག་སྒྲོལ་མ་ and you have the same ལགས། Enjoy and keep shining ལགས། Thank you ཨ་ཅག་གིས། ལག་ཤི་མི་བོ་ན་ང་ཡི་རྒྱུན་རིང་པོ་ཅན་ཟ་ཡིན་པ། གོལ་ཐ་ལ་དེ་ནས་ཟས་རང་དུ་དམིགས་བསལ་རོ་ཡིན་པ་རྟག་པར་རོ་ཟ་ག་འགྲོ་ཆིང་མི་ཡོད། མཚམས་མཚམས་ད་ཡ་མ་འགྲོ་ར་ཨ་དགོང་དག་འགྲོ་ར་ཨ་ནི་ཏི་སིས་ཉུ་ཡོད་ཡ། ཨོ་འགྲོ་རེ་ཤ་ཡིན་ནས་ཞིམ་པོ་ར་ད་ལག་ཤི་མི་བོ་འདྲ་སྐད་གྲགས་ཆེན་པོ་ར་ད་ལེ། Nice ལགས། ས་ག་ཟླ་བ་དགེ་བ་བསགས་པ་ལགས་ཡ། Nice ལགས། Thank you so much ཚང་མ་ལོ། སྤྱན་རྒྱུ་ངན་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི། ད་ལྟ་ངེད་ཀྱི་རེས་ཤིག་བླུགས་པ་དེ། Wow, wow, wow. ཨ་མ་དང་ཨ་མ། དང་པོ་ཡ། ཆུ་ལོག་འགྲོ་ཡ་ད་ར་ཆུ་ལོག་མ་འགྲོ་ངེས་ནི་ཡ་འདི་ཅིག་རིལ་ཞིག་བཟོ་ལེན་པ་ཨ་མ་ངེས་ཡ་རིལ་ཞིག་བཟོས་ཨ་ནི་བླུགས་ཕྱིན། དེ་ངེད་ལ་ཨ་མ་ངེས་ག་རེ་མེག་ཨབ་ཞིག་བཟོ་འདི་ག་ཅིག་ཀ་མེན་ཀློག་ར་ཁ་ཤས་ཤིག་ལྷ་སྒྲོན་ལ་ཟེར་ཡ། Don't copy སྨན་བླ་vlog ལ་ཟེར་ཡ། 1012གི་ཡ། དེ་ཞིག་བསམ་བློ་བཏང་ན་དེ་ཞིག་སྐྱོ་བོ་རོ་བྱེད་ཟེར། Don't copy ལ་ཀོ་པི་མ་བྱེད། སྨན་བླ་ལབ་ན་སུ་རེད་དང་པོ། ངོ་ཤེས་མེད་དྲང་པོ་བཤད་ཡ། དངོས་གནས་ལ་ཡོད་ད་ཡ། ང་ཨེ་འདྲའི་བི་ལོག་འགྲོ་དམིགས་བསལ་བཏང་མེད་ཡ། ང་རང་ང་རང་གཞན་ངན་འདི་གོས་མ་ཤེས་ར་བི་ལོག་དམིགས་བསལ་བཏང་མེད་ཡ། མཚམས་མཚམས་ང་ད་ག་ག་ཕེ་མི་ལི་ག་ཅིག་འདི་ངས་ལ་མཐོང་ཟེར་ཡ། ཨེ་འདྲའི་མེག་ཨབ་བྱེད་གི་རོ་ཅིག་མཐོང་ཟེར་ཡ། འོ་འདི་ང་ད་ག་ཨ་མ་མཉམ་བྱེད་ངེས་འགྲོ་ཟེར་ཡ། ཁ་ཡོད་རེད་འདི་ལ། ཀོ་པི་བྱེད་ནས་ག་རེ་ཡོད། ང་རང་བརྙན་ཐུང་ནང་བླུགས། ཁོང་ཚོ་བརྙན་ཐུང་ནང་བླུགས་ནི་ཡོད་མ་རེད། འགྲོ་ལ་ཤ། ཨ་ནི་ཚེ་རིང་གི་ Keep shining, tell us more your family stories ལ་ཟེར། Okay, subscribe བྱེད་ད་ར་ངེད་ཀྱི་རྗེས་ལ་ང་རང་གི་ད་4K ཆ་དང་ང་རྗེས་ནི་ད་10K སུ་ལོངས་ཙ་ན་ང་ཨ་ནི་ང་རང་གི་ཕེ་མི་ལི་དང་འདི་ཚོ་ག་ཅིག་གི་བཤད་ཀྱི་འདོད་པ་ཡོད་ར། ཨ་ནི་རྣམ་པ་ཚོ་ལ་བཤད་འོ་ཤེར་བྱེད་འོ་ཚང་མ་ཡ། Mom is best. Thank you so much. You both are so funny. Your mom is so sweet and you both are so beautiful and you both are so funny. God bless your family. We love you. Thank you so much. ཨ་ནི་སྨྱོ་ལ་ཤ། ཨ་ནི་བསྟན་འཛིན་གྱི་ངའི་ངོ་ཤེས་བ་རོ། Nice game. Thank you so much. Mom is best. བཀྲ་ཤིས་བདེ་ལེགས། Okay. ངེད་ཀྱི་ཨ་མ་ལ་ཤ་གོ་བཀྲ་ཤིས་བདེ་ལེགས་ལ་ཡི་འདུག་ལ་ནི། This not chuni, it's scarf. Oh, thank you. Scarf ཡིན་ནའི་རེད། ཅུ་ནི་ཡིན་ནའི་ང་ནམ་རྒྱུན་ནི་ད་ཅུ་ནི་རོ་ལ་དེ་གོ་ར་ཁ་ལ་ཨེ་འདི་རང་འཇགས་ཤིག་ཡོད། ཨ་ནི་ད་ཨེ་འདི་འགྲོ་ཤི་རེད། ཨེ་བརྙན་ཐུང་འདི་ད་ག་རང་ཙམ་བཤད་ཡིན། ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ། ཨ་ནི་ཚང་མ་ཐུགས་རྗེ་གནང་ལེ་ཡིན། ཨ་ནི་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་གནང་། ལགས་སོ་ཚང་མ་ལོ། Bye.